སློབ་ཕྲུག་ཚོ། དཔེར་ན་ད་ལྟ་དགོད་བྲོ་བའི་གཏམ་བཤད་རྒྱུའི་དུས་ཚོད་ཡིན་པ་ཆ་བཞག་ང་ཚོས་དགོད་བྲོ་བའི་གཏམ་ཞིག་ཤོད་རྒྱུ་ཡིན། ཁྱེད་ཚོ་ཐུགས་སྤྲོ་ལ་འགྲོ་མྱོང་ཡོད་པས། དགོད་བྲོའི་གཏམ་བཤད་རྒྱུའི་དུས་ཚོད་སོང་ཙང་། ཁྱེད་རང་དགོད་གཏམ་བཤད་རྒྱུའི་དུས་ཚོད་ཡིན། སོ་སོས་བསམ་གཞིག་བྱེད་དང་། གྲོགས་པོ་ཚོ། ངས་དགོད་གཏམ་ཞིག་དྲན་སོང་། ཡིན་ན་ཡང་དྲན་པ་བརྗེད་སོང་། ཁྱེད་རང་ཚོ་དེ་འདྲ་ཡིན་གྱི་མ་རེད། དགོད་གཏམ་ག་འདྲ་ཞིག་དགོད་གཏམ་ག་འདྲ་ཞིག་བཤད་ཡ་ཡིན་པས། ཁྱེད་རང་ཚོས་སྔོན་མ་གོ་བའམ་བཤད་ཚར་བའི་དགོད་གཏམ་གང་ཞིག་ཡིན་ཡང་། གོ་སྐབས་རག་དུས་བཤད་ཐུབ་པ་དགོས། སློབ་ཕྲུག་ཚོ། དེ་ག་རེ་རེད། ཁྱེད་རང་གིས་སྔོན་མ་བཤད་པའི་དགོད་གཏམ་དེ་རེད་བ། གལ་སྲིད་ཁྱེད་རང་དགོད་གཏམ་བཤད་མཁས་པོ་ཞིག་ཆགས་འདོད་ཡོད་ན་ག་རེ་བྱེད་དགོས་མིན་ཤེས་ཀྱི་ཡོད་པས། ཁྱེད་རང་དགོད་གཏམ་ཞིག་ཐོས་ཚེ་གྲོགས་པོ་གཅིག་བཙལ་བྱས་ད་ག་རང་ལ་བཤད་དགོས་རེད། གྲོགས་པོ་ལ་དགོད་གཏམ་བཤད་དང་དེ་ཁྱེད་རང་གི་ཆགས་པ་རེད། གྲོགས་པོ་གཞན་ལ་བཤད་དང་གལ་ཏེ་ཁྱེད་རང་ཐེངས་མ་གསུམ་ཙམ་བཤད་ན། དགོད་གཏམ་དེ་ནམ་ཡང་བརྗེད་ཀྱི་མ་རེད། ངས་སློབ་ཚན་ནང་ག་རེ་མང་པོ་བྱེད་ཀྱི་ཡོད་མིན་ཤེས་ཀྱི་ཡོད་པས། སོ་སོའི་སློབ་གྲོགས་དང་མཉམ་དུ་བསྡུས་འབྲིང་སྐོར་ལ་ཡང་ཕན་ཚུན་བགྲོ་གླེང་མང་ཙམ་བྱ་དགོས་རེད། གང་ཡིན་ཟེར་ན་བསྡུས་འབྲིང་སྐོར་ལ་མང་ཙམ་བགྲོ་གླེང་བྱས་ན་སློབ་ཚན་དེ་ཁྱེད་རང་ཆ་ཤས་ཤིག་ཏུ་འགྱུར་གྱི་རེད། དེ་ང་ཚོ་ལ་དགོས་ཡག་དེ་རེད། དེ་ང་ཚོའི་ཆ་ཤས་ཆགས་ཀྱི་རེད། དེ་འདྲ་སོང་ཙང་དེའི་སྐོར་ལ་བགྲོ་གླེང་མང་ཙམ་བྱས། སོ་སོའི་སློབ་གྲོགས་ལ་ཡང་མང་ཙམ་སྐད་ཆ་དྲིས་ཨ། ད་ང་ཚོ་འགོ་བཙུགས་ཀྱི་ཡིན། ང་ཚོས་དྲི་བ་འདིའི་སྐོར་ནས་འགོ་བཙུགས་ན་མ་རེད་པས། དེ་རིང་ང་ཚོས་འགུལ་སྐྱོད་ཀྱི་སྐོར་སྐད་ཆ་ཤོད་རྒྱུ་ཡིན། ལེའུ་གཉིས་པ། འགུལ་སྐྱོད། དབོར་འདྲེན་གྱི་ཐབས་ལམ་གང་གིས་མིའི་འཚོ་བ་སྐྱེལ་སྟངས་ལ་འགྱུར་བ་གཏོང་གི་ཡོད་དམ། དེའི་སྐོར་བསམ་བློ་བཏང་ནས་རང་གི་གྲོགས་པོ་དང་བསྡུར་དང་། སྐྱག་ཕྱིས་འཕྲུལ་འཁོར་རེད་བ། སྐྱག་ཕྱིས་འཕྲུལ་འཁོར། ཁང་བརྩེགས་མཐོན་པོ། ཁྱེད་ཀྱིས་ཁང་བརྩེགས་32ཅན་སྒང་བསྡད་ཅིང་སྐས་འཛེག་ཤ་སྟག་ཡིན་པའི་ཚོད་དཔག་བྱེད་ཐུབ་ཀྱི་འདུག་གས། སྐྱག་ཕྱིས་འཕྲུལ་འཁོར་བྱུང་བའི་རྐྱེན་བྱས་ནས་གྲོང་ཁྱེར་གྲུབ་སྟངས་ལ་འགྱུར་བ་ཆེན་པོ་བཏང་ཡོད། ད་ལྟ་ང་ཚོ་ཡར་ཁ་ཐུག་འགྲོ་ཐུབ་ཀྱི་ཡོད། དེ་རིང་ང་ཚོས་འགུལ་སྐྱོད་སྐོར་སྐད་ཆ་ཤོད་རྒྱུ་ཡིན། ང་ཚོས་གོ་དོན་མང་པོ་ཞིག་བརྗོད་རྒྱུ་རེད། འགུལ་སྐྱོད་དང་འབྲེལ་བའི་གོ་དོན་དང་པོ་ནི་མྱུར་ཚད་དེ་མགྱོགས་ལོས་འགྲོ་ཐུབ་ཀྱི་ཡོད་པའི་སྐོར་དེ་རེད། ང་ཚོས་མྱུར་ཚད་ཅེས་པའི་གོ་དོན་དུ། མྱུར་ཚད་ཅེས་པ་ཆུ་ཚོད་རེའི་ནང་མི་ལེའི་སྒོ་ནས་འཇལ་བ་ཡིན། དེར་བརྟེན་དེ་ནི་རིང་ཚད་དེ་དུས་ཚོད་ལ་བསྡུར་བ་རེད། དེ་འདྲ་སོང་ཙང་མྱུར་ཚད་ནི་རིང་ཚད། དུས་ཚོད་ལ་བསྡུར་བ་ཙམ་རེད། གལ་སྲིད་ངས་རྒྱང་ཐག་མི་ལེ་60ཕྱིན་ནས་དུས་ཚོད་ཆུ་ཚོད་1འགོར་ཡོད་ན་ངའི་ཁྱོན་བསྡོམས་ཀྱི་མྱུར་ཚད་ག་ཚོད་རེད་པས། རྩིས་ཐབས་བྱོས་དང་། ཆུ་ཚོད་1ནང་མི་ལེ་60རེད་བ། གལ་སྲིད་ངས་ཆུ་ཚོད་1གི་ནང་མི་ལེ་70འགྲོ་ཡོད་ན། ངའི་མྱུར་ཚད་ག་ཚོད་རེད། དེ་ནི་ཆུ་ཚོད་1གི་ནང་མི་ལེ་70རེད་བ། ད་ང་ཚོས་དེ་འདྲ་ཞིག་ཆ་བཞག་ངས་མི་ལེ་100འགྲོ་ནས་ཆུ་ཚོད་2འགོར་བ་ཆ་བཞག་ད་ངའི་མྱུར་ཚད་ག་ཚོད་རེད། ཆུ་ཚོད་2ཀྱི་ནང་མི་ལེ་100འམ་ཡང་ན་ཆུ་ཚོད་1ལ་མི་ལེ་50རེད། ཁྱེད་རང་ཚོས་མི་ཊར་རྩི་སྟངས་ཤེས་ཀྱི་ཡོད་པས། དཔེར་ན་ངས་ཀི་ལོ་མི་ཊར་60འགྲོ་ཡག་ལ་ཡང་ཆུ་ཚོད་1འགོར་བ་ཆ་བཞག་ངའི་མྱུར་ཚད་ག་ཚོད་རེད་པས། སློབ་གྲོགས་ཚོ། གང་རེད་དམ། ཆུ་ཚོད་1གི་ནང་ཀི་ལོ་མི་ཊར་60རེད་བ། དེ་འདྲ་སོང་ཙང་མྱུར་ཚད་ནི་དུས་ཀྱི་ཐོག་རྒྱང་ཐག་ཙམ་རེད། ང་ཚོས་མྱུར་ཚད་དང་ཕྱོགས་མཐའི་མྱུར་ཚད་གཉིས་ཀྱི་བར་དབྱེ་བ་ཕྱེ་དགོས། དེའི་སྐོར་ཞིབ་ཚགས་ད་ལྟ་ཞུ་གི་མིན། འོན་ཀྱང་དེའི་བསམ་ཚོད་ནི་ཕྱོགས་མཐའི་མྱུར་ཚད་ལ་མགྱོགས་ཚད་ལས་ཞན་པའི་དོན་ཞིག་ཀྱང་ཡོད། ཁྱེད་ཀྱིས་འདི་གང་ཡིན་པ་ཤེས་ཀྱི་ཡོད་པས། དེ་ནི་རང་ཉིད་གང་དུ་འགྲོ་བའི་ཕྱོགས་དེ་ཡིན། གནམ་གྲུའི་ཁ་ལོ་བས་བརྗོད་ཡག་ལ་ངའི་གནམ་གྲུའི་མྱུར་ཚད་ནི་བྱང་ཕྱོགས་སུ་ཆུ་ཚོད་རེ་ལ་ཀི་ལོ་མི་ཊར་འདི་ཙམ་ཡིན། མྱུར་ཚད། སྟེང་དུ་ཕྱོགས་ཚད་སྣོན་དགོས། གང་ཞིག་ཕྱོགས་མཐའི་མྱུར་ཚད་བརྟན་པའི་ངང་དུ་རྒྱུ་བཞིན་ཡོད་ཅེས་པའི་དོན་ནི། དངོས་པོ་དེ་མྱུར་ཚད་རྩིས་ཆས་ཐོག་གི་གྲངས་སོར་གནས་བྱུང་བ་མ་ཟད། ཕྱོགས་སྟོན་འཁོར་ལོའི་ཐོག་གི་ཕྱོགས་ཚད་ཀྱང་རང་སོར་གནས་དགོས་པ་ཡིན། བྱས་ཙང་ཕྱོགས་མཐའི་མྱུར་ཚད་ནི་མྱུར་ཚད་ཡིན། དེ་ལ་ཕྱོགས་དང་ལྡན་པ་ཡང་ཟེར། མྱུར་ཚད་དང་། ཕྱོགས་མཐའི་མྱུར་ཚད་ཀྱི་ཚད་མ་ནི་V་ཡིན། བ། Velocity། དེ་འདྲ་སོང་ཙང་། བསྡུས་ནས་བྲིས་ན། ང་ཚོ་ལ་མཉམ་རྩིས་དང་པོ་དེ་བྱུང་། དེ་ཡང་མྱུར་ཚད་ནི། རྒྱང་ཐག་དེ། དུས་ཀྱིས་བགོས་པ་ལས་བྱུང་། དེ་ནི་བསྡུས་པའི་སྒོ་ནས་བརྗོད་ཚུལ་ཡིན་ཏེ། འདི་ནི། མྱུར་ཚད་ཀྱི་གོ་དོན་ཡིན། རྒྱང་ཐག་ཞིག་ཡོད་པ་ཆ་བཞག་དེ་བཞིན་དུས་ཡུན་ཞིག་ཡོད་པའི་རིང་ལ་རྒྱང་ཐག་དེ་བསྐྱོད་པ་ཆ་བཞག་དེ་གཉིས་ཀྱི་བགོས་ཐོབ་དེ་ཁྱེད་རང་གི་མྱུར་ཚད་རེད། རྒྱང་ཐག་ཚད་གཞི་དེ་འགྱུར་འགྲོ་གི་རེད། སྐབས་རེ་དུས་ཚོད་ཐུང་ཐུང་ནང་རྒྱང་ཐག་རིང་པོ་འགྲོ་ཐུབ་པ་དང་། སྐབས་རེ་རྒྱང་ཐག་རིང་པོར་དུས་ཚོད་ཀྱང་རིང་པོ་དགོས་ཀྱི་རེད། བྱས་ཙང་དེ་འགྱུར་སྲིད་པ་རེད། བྱས་ཙང་དོན་དམ་པའི་དབང་དུ་བྱས་ན་ཆ་སྙོམས་པའི་མགྱོགས་ཚད་ཟེར་བ་ཁྱེད་ཀྱི་རིང་ཚད་ཇི་ཙམ་འགྲོ་བ་དེ་དུས་ཡུན་ཇི་ཙམ་འགོར་བ་དེས་བགོ་དགོས་པ་ཡིན། ངས་ཐིག་དུམ་འདི་ཆ་སྙོམས་མཚོན་ཆེད་བྲིས་པ་ཡིན། ཆ་སྙོམས་ཀྱི་མགྱོགས་ཚད། དེ་ཤེས་ན་ང་ཚོས་འདི་ཁ་བསྐོར་ནས་འདི་འདྲ་ལབ་ཐུབ། གལ་སྲིད་ངའི་ཆ་སྙོམས་མགྱོགས་ཚད་དེ་ཆུ་ཚོད་ལ་ཀི་ལོ་མི་ཊར་60ཡིན་པ་བྱས། ངས་ཆུ་ཚོད་ཕྱེད་ཀའི་རིང་འགྲོ་བ་ཡིན་ན། ཁྱེད་ཚོས་ངས་ཐག་རིང་ག་ཚོད་འགྲོ་བ་ལབ་ཐུབ་བམ། རང་གི་གྲལ་རྩིས་དང་བསྟུན་ནས་གྲལ་རྩིས་ཤེས་ཀྱི་འདུག་གམ་ཅིག་ལྟོས་དང་། ལན་གང་རེད། ཀི་ལོ་མི་ཊར་30། དེ་ག་འདྲ་སེ་ཐོབ་བྱུང་། ཁྱེད་ཚོས་འདི་ཁ་བསྐོར་ཆོག་གི་རེད། གལ་ཏེ་འདི་བདེན་པ་ཡིན་ན། དེ་ནས་ཁྱེད་ཀྱིས་འགྲོ་བའི་རྒྱང་ཐག་དེ་ཆ་སྙོམས་ཀྱི་མགྱོགས་ཚད་དང་འགྲུལ་བཞུད་ཀྱི་དུས་ཚོད་བསྒྱུར་བ་དང་གཅིག་པ་རེད། བྱས་ཙང་རྒྱང་ཐག་ཕྱེད་འབྲེལ་བ་དེ་དང་། མགྱོགས་ཚད་ཕྱེད་འབྲེལ་བ་འདི། འདིས་ཆ་སྙོམས་མགྱོགས་ཚད་ཟུར་དུ་བཞག་པ་ཡིན། ཁྱེད་ཀྱིས་ཆ་སྙོམས་མགྱོགས་ཚད་དང་འགྲུལ་བཞུད་ཀྱི་རྒྱང་ཐག་ཁྱེད་ཀྱིས་ཆ་སྙོམས་མགྱོགས་ཚད་དང་འགྲུལ་བཞུད་ཀྱི་དུས་ཚོད་ཤེས་ཀྱི་ཡོད་པ། ང་ཚོས་ཡང་བསྐྱར་ཅིག་ལྟོས་དང་། གལ་ཏེ་ཁྱེད་རང་གནམ་གྲུ་ཞིག་གི་ནང་དུ་ཡོད་པའི་དབང་དུ་བཏང་ནས་གནམ་གྲུ་དེ་ཆུ་ཚོད་ལ་ཀི་ལོ་མི་ཊར་600་འགྲོ་བ་དང་ཆུ་ཚོད་2་རིང་འགྲོ་བ་ཆ་བཞག་གནམ་གྲུ་དེས་རྒྱང་ཐག་ག་ཚོད་ཕྱིན་པ་རེད། གྲོང་པར་སྐད་ཆ་དྲིས་དང་། ཆུ་ཚོད་ལ་ཀི་ལོ་མི་ཊར་600་དང་ཆུ་ཚོད་2་ཀྱི་རིང་ཕྱིན་པ་རེད། ཡིན་ད། ཁྱེད་ཚོས་ཆུ་ཚོད་ལ་ཀི་ལོ་མི་ཊར་600་དེ་ཆུ་ཚོད་2་ཀྱིས་བསྒྱུར་དགོས་པས་ཀི་ལོ་མི་ཊར་1200་ཞེས་ལབ་ཀྱི་རེད། དེར་བརྟེན་གནམ་གྲུ་དེ་གང་ནས་འགོ་བཙུགས་པ་དེ་ནས་ཀི་ལོ་མི་ཊར་1200་མཚམས་སུ་ཡོད་དགོས། ད་ང་ཚོས་འདི་ལས་ལས་ཀ་མང་བའི་ལྟ་ཚུལ་ཞིག་སྐོར་ཤོད་རྒྱུ་ཡིན། ཏོག་ཙམ་ཁག་པོ་ཡོད་རེད། དེ་ཡང་མགྱོགས་ལོས་ག་ཚོད་དང་ཐག་རིང་ལོས་ག་ཚོད་སྐོར་མ་རེད། འདི་ནི་མགྱོགས་ཚད་ཀྱི་འགྱུར་བ་འགྲོ་ཚད་དེ་རེད། འདི་ནི་གནོན་ཚད་ཅེས་པ་དེ་རེད། ངས་དེའི་གོ་དོན་ཞུས་པ་ཡིན་ན། གནོན་ཚད། མཚུངས། མྱུར་ཚད་ཀྱི་འགྱུར་བ། གནོན་ཚད་ནི་མགྱོགས་ཚད་ནང་གི་འགྱུར་བ། མྱུར་ཚད་ནང་གི་འགྱུར་བ། འགུལ་སྐྱོད་ནང་གི་འགྱུར་བ་ཞིག་དང་མཉམ་པ་ཡིན། གལ་གནད་ཅན་གྱི་ཚིག་ནི་འགྱུར་བ་ཞེས་པ་དེ་རེད། དུས་ཡུན་ཚད་གཅིག་གི་ནང་། འདིར་ངས་T་ཡིས་མཚོན་རྒྱུ་ཡིན། གལ་སྲིད་གཟུགས་ཀྱི་མ་ལག་དེ་འགུལ་བ་དང་འགུལ་ཚུལ་ལ་འགྱུར་བ་འགྲོ་བ་ཡིན་ན། དེ་ནས་མ་ལག་དེ་གནོན་ཚད་དང་བཅས་པའི་སྒོ་ནས་འགྱུར་དགོས་པ་ཡིན། དཔེ་མཚོན་ཞིག་ཞུས་པ་ཡིན་ན། ཁྱེད་གྲོགས་པོ་དང་མཉམ་དུ་མོ་ཊ་འགྲན་ཐང་གི་ཟུར་དུ་ལངས་ནས་ཡོད་པ་བྱས། ཁྱེད་ཀྱི་མོ་ཊ་རྣམས་སྐད་ཤུགས་ཆེན་པོའི་ངང་རྒྱུག་བཞིན་པ་དང་། འདིར་ཆུ་ཚོད་རེ་ལ་མི་ལེ་200། ཕ་གིར་ཆུ་ཚོད་རེ་ལ་མི་ལེ་200། མི་ལེ་200་སྐད་ཤུགས་ཆེན་པོའི་ངང་སྒྲོག་བཞིན་ཡོད། དེ་ནས་ཁྱེད་ཀྱི་གྲོགས་པོས། ཝ། མོ་ཊ་དེ་རྣམས་རྒྱུག་པ་མཐོང་བྱུང་ངམ་དྲིས་ན། ཁྱེད་ཀྱིས། དོན་དངོས་ཐོག་ངས་མཐོང་མ་བྱུང་ཞེས་ཟེར། ཡིན་ན་ཡང་ཁྱེད་ཀྱི་གྲོགས་པོས། ག་རེ། ཆུ་ཚོད་རེ་ལ་མི་ལེ་200་རེད། ཕ་གིར་200། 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 འགྱུར་བ་ག་རེ། འགྱུར་བ་མེད། གལ་ཏེ་འགྱུར་བ་མེད་ན། དེ་ནས་གནོན་ཚད་ཀྱང་ཡོང་གི་མེད། འདིར་ཡོད་པའི་དཔེ་མཚོན་ཞིག་ཞུས་ན། འདིར་ང་ལ་ལྕགས་ཀྱི་ཆ་ཤས་ཤིག་ཡོད། ངས་ལྕགས་དེ་མགྱོགས་ཚད་བརྟན་པོའི་ངང་འབུད་རྒྱུ་ཡིན། གནོན་ཚད་ག་རེ་རེད། ལན་དེ་Z་ནས་འགོ་བཙུགས། P་ནས་མཚམས་གཅོད་པ་ཡིན། ཀླད་ཀོར། གནོན་ཚད་མི་འདུག་ག་གཟིགས་སོང་ངས། འདི་གནོན་ཚད་མེད་པར་འགུལ་བཞིན་པ་རེད། འདི་ལ་མགྱོགས་ཚད་ཡོད། མྱུར་ཚད་ཡོད། ངས་དང་པོ་འགོ་བཙུགས་དུས་ཁྱུག་ཙམ་རིང་གནོན་ཚད་དང་ལྡན་པ་ཡིན་ལ། དེ་ནས་མགྱོགས་ཚད་ལྡན་པའི་ངང་འགུལ་བ་ཡིན། དེའི་གཡོ་འགུལ་ལ་འགྱུར་བ་མེད། དེར་བརྟེན་གནོན་ཚད་མེད་པའི་ངང་འགྱུར་བ་ཡིན། མི་མང་པོ་ཞིག་གིས་འདི་ཤེས་ཀྱི་མེད། གལ་སྲིད་དངོས་པོ་གང་ཞིག་ལ་གནོན་ཚད་དང་མི་ལྡན་ན་དེ་འགུལ་མེད་ངང་གནས་དགོས་ཀྱི་ཡོད་ཅེས་བསམ་གྱི་ཡོད། བྱས་ཙང་ང་ཚོས་གང་ཤེས་པ་རེད། མ་རེད་མ་རེད་མ་རེད། དེ་ནི་འགྱུར་བ་མེད་པའི་ངང་འགུལ་བ་ཡིན། ཁྱེད་ཚོས་ཁྱད་པར་མཐོང་སོང་ངས། དེར་བརྟེན་གནོན་ཚད་དང་བཅས་ནས་འགྱུར་བ་ཞིག་ངེས་པར་དགོས། ངས་འདི་དུས་ཚིགས་ནང་འབྲི་ཆོག་པ་ཡིན། ཁྱེད་ཚོར་ཨང་ཀི་རྩི་རྒྱུ་ཡོད་པའི་དཔེ་མཚོན་ཞིག་སྤྲོད་རྒྱུ་ཡིན། དཔེར་ན་ཁྱེད་ཀྱིས་མོ་ཊ་ཞིག་ཉོས་པའི་དབང་དུ་བཏང་། མི་ཞིག་གིས་ལྟོས་དང་། མོ་ཊ་འདི་ཡིན་ན་དངོས་གནས་བློ་ལ་འགྲོ་བོ་ཞིག་འདུག་སྙིང་རྗེ་བོ་ཞིག་འདུག་ཡིན་ན་ཡང་འདིས་གནོན་ཚད་ཆེན་པོའི་ངང་འགྲོ་ཐུབ། འདི་ཀླད་ཀོར་ནས་60་བར་འགྲོ་གི་རེད་ཟེར་ན། མི་འདིས་ག་རེ་ལབ་ཀྱི་རེད། ཆུ་ཚོད་1་ལ་མི་ལེ་ཀླད་ཀོར་ནས་60་བར་དེ་དོན་དག་ཅིག་སྟོན་གྱི་འདུག་གས། ཁྱེད་ཀྱིས་མོ་ཊ་ཉོ་བ་དང་ཁྱེད་ཀྱིས་ཆུ་ཚོད་1་ལ་མི་ལེ་60་འགྲོ་ཐུབ་ཚད་ལ་ཆུ་ཚོད་ཕྱེད་ཀ་འགོར་བ་ཤེས་ན། གནོན་ཚད་སྐོར་སྐད་ཆ་ཤོད་སྐབས་མྱུར་ཚད་དེར་སླེབས་པར་དུས་ཚོད་ག་ཚོད་འགོར་བ་དེ་ཡང་ཤོད་དགོས་པ་ཡིན། དཔེ་གཅིག་ཞུས་པ་ཡིན་ན། གལ་ཏེ་སྐར་ཆ་10འི་ནང་མྱུར་ཚད་ཀླད་ཀོར་ནས་ཆུ་ཚོད་ལ་མི་ལེ་60་འགྲོ་ཐུབ་པའི་མོ་ཊ་ཞིག་ཡོད་ན། དེའི་གནོན་ཚད་ཇི་ཙམ་རེད། ཚོད་ལྟ་བྱོས་དང་། ངས་རོགས་པ་བྱེད་ཆོག་མོ་ཊ་དེ་ཚད་གཞི་ག་ཚོད་ཙམ་གྱི་ཐོག་མྱུར་ཚད་འགྱུར་རྒྱུ་རེད། ཀླད་ཀོར་ནས་ཆུ་ཚོད་ལ་མི་ལེ་60་རེད་པ། འགྲིག་སོང་ངས། བྱས་ཙང་། ཆུ་ཚོད་ལ་མི་ལེ་60འི་འགྱུར་བ་ཞིག་མྱུར་ཚད་ལ་འགྲོ་རྒྱུ་རེད། འགྱུར་བ་དེ་དུས་ཡུན་ཅི་ཙམ་ནང་འགྲོ་བ་ངས་ཁྱེད་ཚོར་ལབ་སོང་ངས། སྐར་ཆ་10། དེར་བརྟེན་ངས་དེ་སྐར་ཆ་10་བགོ་རྒྱུ་ཡིན། དེ་ནི་སྐར་ཆ་རེ་ལ་རེད། སོང་ཙང་མོ་ཊའི་གནོན་ཚད་ཇི་ཙམ་ཡིན་པ་ཤེས་སོང་ངས། སུ་ལ་རྩིས་ཆས་འཕྲུལ་འཁོར་ཡོད། གཅིག་བྱས་ན་ཁོག་རྩིས་བྱེད་ཐུབ་ཀྱི་རེད། དེ་ནི་སྐར་ཆ་རེ་ལ་ཆུ་ཚོད་ལ་མི་ལེ་6་གིས་བསྒྱུར་བ་ཡིན། དེར་བརྟེན་མོ་ཊའི་གནོན་ཚད་ནི་སྐར་ཆ་རེའི་ནང་ཆུ་ཚོད་ལ་མི་ལེ་6་གིས་འགྱུར་འགྲོ་བ་དེ་ཡིན། གལ་ཏེ་གནོན་ཚད་དེ་སོར་གནས་བསྡད་པ་ཡིན་ན། དེར་བརྟེན་སྐར་ཆ་རེ་རེ་འགྲོ་བ་དང་མཉམ་དུ་སྔོན་གྱི་སྐར་ཆའི་མྱུར་ཚད་ལས་མགྱོགས་པ་འགྲོ་དགོས་པ་དེ་ཡིན། འོན་ཀྱང་ག་ཚོད་ཀྱིས། ཆུ་ཚོད་ལ་མི་ལེ་6་གིས་མགྱོགས་པ། དེར་སྐར་ཆ་རེ་རེ་བཞིན་མི་ལེ་6་འཕར་མ་འགྲོ་ཐུབ། འདི་སྙིང་རྗེ་མི་འདུག་བྱས་ཙང་དེ་མོ་ཊའི་གནོན་ཚད་རེད། ངས་ཁྱེད་ཚོར་འདི་འདྲ་ཞིག་ལབ་པའི་དབང་དུ་བྱས། ངའི་མོ་ཊས་སྐར་ཆ་10འི་ནང་མྱུར་ཚད་ཀླད་ཀོར་ནས་ཆུ་ཚོད་ལ་ཀི་ལོ་མི་ཊར་100འགྲོ་ཐུབ་པ་ཡིན་ན། དེའི་སྣོན་རྫས་ཇི་ཙམ་རེད། སྐར་ཆ་10ལ་མྱུར་ཚད་ཀླད་ཀོར་ནས་ཆུ་ཚོད་ལ་ཀི་ལོ་མི་ཊར་100འགྲོ་གི་ཡོད། ཁྱེད་ཚོས་སྣོན་རྫས་རྩི་ཐུབ་མིན་ཅིག་ལྟོས་དང་། ཡིན་ད། དཔེ་འདིའི་ནང་ཆུ་ཚོད་ལ་ཀི་ལོ་མི་ཊར་100འགྲོ་ཐུབ་པ་རེད་པ། སྐར་ཆ་10འི་ནང་བརྒྱད་བསྒྱུར་བ་རེད། དེར་བརྟེན་འདི་ག་རེ་ཡོང་གི་རེད། སྐར་ཆ་རེ་ལ་མྱུར་ཚད་ཀི་ལོ་མི་ཊར་10རེད། ཡག་ད་ཤེས་སོང་ངས། སྣོན་ཚད་ནི་ང་ཚོས་ཚོར་ཐུབ་པ་ཞིག་རེད། ཁྱེད་རང་མོ་ཊའི་ནང་སྡོད་སྐབས་མོ་ཊ་འདི་མགྱོགས་སུ་ཕྱིན་པ་ཡིན་ན་སྣོན་ཚད་འདི་ཁྱེད་ཀྱིས་ཚོར་ཐུབ་པ་ཡིན། མོ་ཊའི་ནང་སྣོན་ཚད་སྟངས་འཛིན་གྱི་ཡོ་ཆས་ཡོད། སྟངས་འཛིན་ཡོ་ཆས་དེ་རྣམས་གང་རེད། མོ་ཊའི་ནང་གི་མགྱོགས་ཚད་མཐོ་རུ་གཏོང་བའི་སྟངས་འཛིན་ཡོ་ཆས་མངོན་གསལ་དོད་ཤོས་དེ་གང་རེད། སྣོན་ཚད་འདེགས་ཆས། སྣུམ་གློད་ཆས། དེ་སྣུམ་གློད་ཆས་རེད་པ། འགྲིག་སོང་ངས། རང་གི་སྣུམ་གློད་ཆས། དེ་མར་མནན་སྐབས་མོ་ཊ་ལ་སྣོན་ཚད་སྤྲོད་ཀྱི་ཡོད། དེས་མོ་ཊའི་འགྲོ་ཕྱོགས་བསྒྱུར་གྱི་ཡོད། ཁྱེད་རང་གིས་མོ་ཊ་བརྟན་པོ་བྱས་ནས་གཏོང་བཞིན་པའི་སྐབས་མོ་ཊའི་མགྱོགས་ཚད་མཐོ་རུ་གཏོང་འདོད་པར་སྣུམ་གློད་ཆས་དེར་ཤུགས་བསྣན་ན་མདུན་རྒྱུག་དེ་ཚོར་ཐུབ། ཁྱེད་ཀྱིས་སྣོན་ཚད་ཀྱི་ནུས་པ་དེ་ཚོར་ཐུབ་པ་ཡིན། མོ་ཊའི་འགུལ་སྐྱོད་ལ་འགྱུར་བ་གཏོང་ཐུབ་པའི་སྟངས་འཛིན་ཡོ་ཆས་གཞན་གང་ཡོད་དམ། ཁ་ནས་འགོ་འཛུགས་པ་དང་མགོ་ནས་མཇུག་རྫོགས་པ་ཡིན། རང་གི་ཁ་འགོག་ཡོ་ཆས། ཁྱེད་ཀྱིས་ཡོ་ཆས་དེར་ཤུགས་ཆེ་མནན་ན་གང་བྱུང་ངམ། བུམ། ཚང་མ་མདུན་ལ་བུད་ཀྱི་འདུག་ག། ཁྱེད་ཀྱིས་དེ་ཚོར་ཐུབ་ཀྱི་འདུག་ག། གང་ཡིན་ཟེར་ན་འགྱུར་བ་ཞིག་ཐེབས་པ་རེད། དེ་འདྲའི་འགྱུར་བ་དེ་ཁྱེད་ཀྱིས་ཚོར་བ་རེད། སྣོན་ཚད་སྤྲོད་པའི་སྟངས་འཛིན་ཡོ་ཆས་ཤིག་ཡོད་པ་རེད་པས། ཁ་ལོ་སྒྱུར་ཆས་ད་ག་རང་རེད། ཁྱེད་རང་ལམ་བཀག་ནས་མོ་ཊ་གཏོང་སྐབས་ཁ་ལོ་སྒྱུར་ཆས་དེ་ཟིན་ནས་འདི་འདྲ་བྱེད་དགོས། མོ་ཊའི་ནང་གི་མི་ཚང་མ་ཟུར་དུ་བུད་ཀྱི་འདུག་ག། སྣོན་ཚད་ཀྱི་ནུས་པ་དེ་ཁྱེད་ཚོས་ཚོར་ཐུབ་ཀྱི་འདུག་ག། ཡ་མཚན་པ་ཞིག་ལ་གལ་སྲིད་ཁྱེད་རང་སྣོན་ཚད་དང་མ་བཅས་པར་མགྱོགས་ཚད་བརྟན་པོའི་ངང་འགྲོ་བཞིན་པ་ཡིན་ན། ཁྱེད་ཀྱིས་འགྲོ་བཞིན་པ་དེ་མ་ཚོར་བ་མ་ཟད། ཁྱེད་ལ་འགྲོ་བཞིན་པའི་ཁུངས་སྐྱེལ་གང་ཡང་མེད། གལ་ཏེ་ཁྱེད་རང་གནམ་གྲུའི་ནང་ཡོད་པ་ཆ་བཞག། ཁ་ལོ་བས་ཆུ་ཚོད་ལ་མེ་ལེ་600རེད་ཅེས་ལབ་ན་ཁྱེད་ཀྱིས་ཕྱི་ལ་ལྟ་སྐབས་ཚང་མ་ངལ་གསོའི་ངང་སྣང་བ་ཡིན། ཁྱེད་ཀྱིས་སྲང་འཁོར་ཞིག་ལེན་ནས་བར་སྣང་ནང་གཡུག་སྐབས། དེས་ངལ་གསོའི་གནས་སྐབས་ནང་བཞིན་སྤྱོད་ཚུལ་ཞིག་བསྟན། གནམ་གྲུའི་ནང་དུ་འཁྱེར་བའི་འཕྲུལ་ཆས་ཆུང་ཆུང་ཚང་མས་དེར་གང་བྱས་ཀྱང་ཁྱེད་རང་འགུལ་བཞིན་ཡོད་པ་བསྟན་མི་ཐུབ། ཁྱེད་ཀྱིས་ཕྱི་ལ་ལྟ་སྐབས་ས་གཞི་འགྲོ་བ་མཐོང་ཐུབ། དེ་ནི་སྐར་མའི་སྟེང་དུ་མར་བལྟས་པ་ལས་ས་གཞི་དེ་འདྲ་འགྲོ་བ་ལྟ་བུར་སྣང་སྲིད། འདིས་ལྟ་ཚུལ་རྦད་དེ་གསར་བ་དེ། གཡོ་འགུལ་ནི་ལྟོས་གྲུབ་ཡིན་ཞེས་པ་དེ་ཁྲིད་ཡོང་བ་ཡིན། ང་ཚོས་ཁྱེད་རང་ཆུ་ཚོད་རེ་རེ་ལ་མེ་ལེ་60འི་ཐོག་འགྲོ་བཞིན་འདུག་ཅེས་ལབ་དུས། ས་གཞིར་ལྟོས་པ་དེ་སྤྱིར་བཏང་སའི་གོ་ལར་ལྟོས་ཏེ་ལབ་ཀྱི་ཡོད། ཡིན་ནའི་གཡོ་འགུལ་ནི་ལྟོས་གྲུབ་རེད། ང་ཚོས་འདི་འདྲ་ཞིག་ལབ་ཀྱི་ཡོད། གལ་སྲིད་ཁྱེད་རང་གཡོ་འགུལ་བརྟན་པོའི་ངང་འགྲོ་བ་ཡིན་ན། འགྱུར་བ་མེད། ཁྱེད་ཀྱིས་རང་ཉིད་འགྱུར་བཞིན་པ་དེ་ཡང་ལབ་མི་ཐུབ། མི་སུས་ཀྱང་གཡོ་འགུལ་སྟོན་ཐུབ་པའི་བརྟག་དཔྱད་ཅིག་དྲན་ཐུབ་པ་ཡིན་ན། དེ་ལ་ཕལ་ཆེར་ནོ་བེལ་གཟེངས་རྟགས་ཐོབ་ངེས་ཡིན། རྒྱུ་མཚན་ནི་དངོས་ཁམས་ཚན་རིག་ནང་བསྟན་པའི་གཡོ་འགུལ་ང་ཚོས་ཚོར་ཐུབ་ཀྱི་མེད་པ་དེ་རེད། ངེས་གཏན་ཐོག་ཁྱེད་ཀྱིས་བརྗོད་མི་ཐུབ་ལ། དེ་ཚོར་སྟོབས་ཀྱང་མེད། གཡོ་འགུལ་གྱི་འགྱུར་བ་གཅིག་པུ་ང་ཚོས་ཚོར་ཐུབ་ཀྱི་ཡོད། གནམ་གྲུའི་ནང་ཇ་ཕོར་པ་གང་འཐུང་དང་གནམ་གྲུས་མི་འདྲ་བ་ཙམ་བྱེད་འགོ་བཙུགས་དུས་ཇ་བོ་གི་འདུག་ག། རེད་པ། གལ་སྲིད་ཁྱེད་རང་བརྟན་པོ་བརྟན་པོ་བརྟན་པོའི་ངང་རྒྱུག་གི་ཡོད་ན། ཕྱི་ལ་བལྟས་ན་ལྗོན་ཤིང་རྣམས་འགྱུར་བ་སྣང་ཡང་མཐར་རང་ཉིད་ངལ་གསོས་གནས་ཤིང་ལྗོན་ཤིང་རྣམས་མི་འགྱུར་བ་ཁྱེད་ཀྱིས་ཇི་ལྟར་ཤེས་ཐུབ། བྱས་ཙང་སོར་གནས་གཡོ་འགུལ་ངོས་འཛིན་ཐུབ་པའི་བརྟག་དཔྱད་ཅིག་ཡོད་མ་རེད། འཇིམ་པ་རྡོག་རྡོག་ཅིག་ལེན་ནས་མར་གཡུག་དང་། སྣོན་ཚད་དང་བཅས་ནས་རྒྱུག་གི་འདུག་གམ། ཁྱེད་ཀྱིས་གང་འདྲ་ཤེས་སམ། ཁྱེད་ཀྱིས་གང་འདྲ་ཤེས་སམ། གང་ཡིན་ཟེར་ན་ཁྱེད་ཀྱིས་དེ་འགྱུར་བ་མཐོང་ཐུབ། དེ་ངལ་གསོར་གནས་པ་མཐོང་ཐུབ། དེའི་མགྱོགས་ཚད་འཕར་མ་ཐོབ་པ་མཐོང་ངམ། ངས་མཐོ་ཚད་འདི་ནས་ཡང་བསྐྱར་བྱེད་ཀྱི་ཡིན། ངས་འདི་མར་གཡུག་དུས་དེའི་མགྱོགས་ཚད་མཐོ་རུ་འགྲོ་བ་ཁྱེད་རྣམས་ཀྱིས་མཐོང་ངམ། མགྱོགས་ཚད་འཕར་མ་ཐོབ་པ་མཐོང་ངམ། དེ་ལབ་རྒྱུ་ཧ་ཅང་ཁག་པོ་ཡིན། འོན་ཀྱང་ཁྱེད་ཀྱིས་དེའི་མགྱོགས་ཚད་མཐོ་རུ་འགྲོ་བ་ཤེས་ཀྱི་ཡོད། དེ་བག་ཆགས་དབང་གིས་ཤེས་ཐུབ། རྒྱུ་མཚན་ནི་ངས་འཇིམ་པ་འདི་ལེན་ནས། སྟེང་དུ་ཟིན་ཏེ་ཁྱེད་ཀྱིས་འདི་བཟུང་ཕོད་དམ་ཞེས་དྲིས་ན། ཕོད་དམ། ཁྱེད་ཀྱིས་བཟུང་ཕོད་དམ། ད་ང་ཚོས་གཅིག་པ་ཞིག་བྱེད་ཀྱི་ཡིན། ང་གནམ་གྲུའི་ནང་འགྲོ་རྒྱུ་དང་དེ་ནས་དེ་མར་གཡུགས་ཏེ་ཁྱེད་ཀྱིས་འཛིན་རྒྱུ་རེད། ད་ཁྱེད་ཀྱིས་འདི་བཟུང་ཕོད་དམ། ག་པར་ག་པར། གང་ཡིན་ཟེར་ན་དངོས་པོ་འདི་ལྷུང་བ་དང་མཉམ་དུ་དེའི་མགྱོགས་ཚད་མཐོ་རུ་འགྲོ་བ་ཁྱེད་ཀྱིས་ཤེས་པ་ཡིན། དེའི་མགྱོགས་ཚད་མཐོ་རུ་འགྲོ་གི་རེད་ཅེས་ལབ་ཡ་དེ་ནི་དེའི་བརྒྱུད་རིམ་ཞིག་གི་ནང་འགྲོ་གི་རེད་ཅེས་ལབ་པ་དང་དོན་མཚུངས་པ་རེད་པ། དེ་ལ་གང་ཟེར་རམ། སྣོན་ཚད། རེད་པ། མགྱོགས་ཚད་མཐོ་རུ་འགྲོ་བ་དེ་ནི་སྣོན་ཚད་ཡིན། ང་ཚོས་ད་ལྟ་རང་འདིར་དངོས་པོ་དེའི་མགྱོགས་ཚད་འཕར་བ་མཐོང་སོང་ང་། སྣོན་ཚད་ཇི་ཙམ་འཕར་བ་དེ་ངས་བཤད་ཆོག་སའི་གོ་ལའི་ངོས་སུ་རང་དབང་དུ་ལྷུང་བཞིན་པའི་དངོས་པོ་ཞིག་ལ་སྣོན་ཚད་བརྟན་པོ་ཡོད་པ་རྙེད་སོན་བྱུང་ཡོད། སྣོན་ཚད་དེ་ཡང་། སྐར་ཆ་གཅིག་ལ་མི་ཊར་10། སྐར་ཆ་རེ་རེའི་ནང་། རང་དབང་དུ་ལྷུང་བཞིན་པའི་དངོས་པོ་ཞིག་གིས་རང་ཉིད་ལྷུང་བའི་སྐར་ཆ་རེ་རེའི་ནང་མགྱོགས་ཚད། སྐར་ཆ་རེ་ལ་མི་ཊར་10འཕར་མ་ལེན་པ་ཡིན། དེ་ལ་ངས་འདི་འདྲ་ཟེར་ཆོག་སྐར་ཆ་གཉིས་དཀྱུས་མ་རེ་ལ་མི་ཊར་10རེད། སྣོན་ཚད་དེ་འཐེན་ཤུགས་ཀྱི་དབང་གིས་ཡིན་སྐབས། ཡོངས་གྲགས་སུ་ཡི་གེ་G་ཡིས་མཚོན་པ་བྱེད་ཀྱི་ཡོད། སྐར་ཆ་རེ་ལ་སྐར་ཆ་རེ་རེའི་ནང་མི་ཊར་10ནི་འཛམ་བུ་གླིང་གི་G་རེད་ཅེས་ཟེར་ཆོག་ཡང་ན་སྐར་ཆ་གཉིས་དཀྱུས་མ་རེ་ལ་མི་ཊར་10ཞེས་ཟེར་ཆོག་དེའི་དོན་གང་རེད། དེའི་དོན་ནི། གལ་ཏེ་ངས་འདི་གཡུགས་ཤིང་། དེའི་སྟེང་མགྱོགས་ཚད་འཇལ་བྱེད་ཞིག་ཡོད་ན། ཁྱེད་ཚོས་རྒྱང་ཤེལ་བརྒྱུད་ནས་མགྱོགས་ཚད་འཇལ་བྱེད་ལ་ལྟ་བཞིན་པ་བྱེད། ད་ལྟ་མགྱོགས་ཚད་འཇལ་བྱེད་ཀྱིས་གང་བསྟན་གྱི་འདུག་ཀླད་ཀོར། ད་ངས་འདི་གློད་དུས། མགྱོགས་ཚད་འཇལ་བྱེད་ཀྱི་གྲངས་ཚད་འཕར་གྱི་འདུག་གམ། དེ་འཕར་བ་ཡིན། སྐར་ཆ་གཅིག་གི་རྗེས་སུ་མགྱོགས་ཚད་འཇལ་བྱེད་ཀྱི་གྲངས་ཚད་ག་ཚོད་སླེབས་ཀྱི་རེད། 10། དེ་ག་རང་རེད། གང་ཡིན་ཟེར་ན་དེ་སྐར་ཆ་གཅིག་ཏག་ཏག་ལྷུང་ཡོད་པ་རེད། བྱས་ཙང་ཐག་དེ་སྐར་ཆ་རེ་ལ་མི་ཊར་10་རེ་ཐོག་ལྷུང་བ་ཡིན། ཡང་སྐར་ཆ་གཅིག་གི་རྗེས་ལ། དེ་བས་མགྱོགས་པ་འགྲོ་གི་རེད། ཡང་བསྐྱར་སྐར་ཆ་གཅིག་གི་རྗེས་ལ་ག་ཚོད་རེད། 10། དེར་བརྟེན་དེ་20འི་སྒང་སླེབས་པ་རེད། སྐར་ཆ་གསུམ་པའི་བར་དེ་སྐར་ཆ་རེ་ལ་ཚད་གཞི་ག་ཚོད་འཕར་རྒྱུ་ཡིན་ནམ། 10། བྱས་ཙང་སྐར་ཆ་གསུམ་གྱི་རྗེས་སུ་མགྱོགས་ཚད་ཇི་ཙམ་འགྲོ་བ་ཡིན། སྐར་ཆ་4་ཡིན་ན་ཇི་འདྲ་རེད། གྲངས་ཀ་ཆེན་པོ་དེ་ཚོ་བརྩི་ཐུབ་བམ། སྐར་ཆ་10་ཡིན་ན་ཇི་འདྲ་རེད། མགྱོགས་ཚད་ག་ཚོད་ལ་འགྲོ་གི་ཡོད། གྲལ་རྩེ་དང་ཞིབ་བསྡུར་བྱོས། རེད། རེད། 10་མི་དགོས་བྱེད། བདུན་ལབ་དང་། སྐར་ཆ་རེ་ལ་མི་ཊར་70། ཁྱེད་ཚོས་དགུ་ལ་བརྩི་ཐུབ་བམ། དགུ་དང་བདུན། ངས་དགུ་དང་བདུན་ནམ་ཡང་བརྩི་ཐུབ་ཀྱི་མི་འདུག་རེད་པ། 10། 10་ལས་སླ་གི་རེད་པ། སྐར་ཆ་རེ་ལ་མི་ཊར་100་རེད། བྱས་ཙང་དེ་སྦྱོར་ཐབས་གཞན་ཞིག་ལ་ཁྲིད་པ་རེད། གལ་ཏེ་དེ་སྣོན་རྫས་ཡིན་ན། ང་ཚོས་དངོས་པོ་ཞིག་མགྱོགས་ལོས་ག་ཚོད་འགྲོ་བ་འདི་འདྲ་ལམ་ནས་སྟོན་ཐུབ། མར་ལྷུང་བཞིན་པའི་དངོས་པོ་ཞིག་གི་མྱུར་ཚད་ནི་སྣོན་རྫས་དང་དུས་གཉིས་ཀྱི་འགྱུར་བ་དང་མཉམ་པ་ཡིན། རང་དབང་དུ་ལྷུང་བཞིན་པའི་དངོས་པོའི་སྣོན་རྫས་འདི་རྟག་ཏུ་10་ཡིན་ན། དངོས་པོ་ཞིག་ལ་ཐོབ་པའི་མགྱོགས་ཚད་ནི་10་དེ་ཡི་རིང་ཚད་ཊི་དེ་ཡི་རྒྱུ་འབྲས་དེ་ཆགས་ཀྱི་ཡོད། དེ་ནི་ང་ཚོས་ད་ལྟ་རང་བྱས་པ་ཡིན། ངས་ཁྱེད་རང་ཚོར་དྲིས་པ་བཞིན། གལ་སྲིད་ཁྱེད་རང་སྐར་ཆ་10འི་རིང་འགྲོ་བ་དང་སྐར་ཆ་10འི་རིང་ལྷུང་ཡིན་ན། དེ་མགྱོགས་ལོས་ག་ཚོད་འགྲོ་གི་ཡོད། ཊི་ཡོད་སར་10་བཞག་དགོས། དེས་འདིར་ཡོད་པའི་སྐར་ཆ་གཅིག་བསལ་བས། གང་ལྷག་པ་ནི་10་ལ་10་བསྒྱུར་བས་100། སྐར་ཆ་རེ་ལ་མི་ཊར་100་དེ་ཡིན། དེར་བརྟེན་རང་དབང་དུ་ལྷུང་བའི་དངོས་པོ་ཞིག་ལ་གལ་སྲིད་སྐར་ཆ་10འི་རིང་ལྷུང་རྒྱུའི་གོ་སྐབས་ཡོད་ན། དེས་སྐར་ཆ་རེ་ལ་མི་ཊར་100་འགྲོ་བའི་མགྱོགས་ཚད་ལེན་ཐུབ་པ་ཡིན། དེ་ལ་ལྷུང་རྒྱུའི་དུས་ཚོད་སྐར་ཆ་5་ཡོད་ན་ཇི་འདྲ་རེད། དེ་མགྱོགས་ལོས་ག་ཚོད་འགྲོ་གི་རེད། མགྱོགས་ཚད་འཇལ་བྱེད་གང་སྟོན་ནམ། གྲལ་རྩེ་དང་ཞིབ་བསྡུར་བྱོས། ག་ཚོད་ཀྱིས་སྐར་ཆ་རེ་ལ་མི་ཊར་10་རེད་ཟེར་གྱི་ཡིན། རེད། གང་ཡིན་ཟེར་ན་སྐར་ཆ་རེ་རེ་འདས་པ་དང་དེས་སྔོན་ལ་མེད་པའི་སྐར་ཆ་རེ་རེ་ལ་མི་ཊར་10་རེ་ལེན་གྱི་རེད། མ་ཟད་སྣོན་རྫས་སོར་གནས་ངང་གནས་པ་རེད། ཁྱེད་ཚོས་ང་ཚོ་གང་བྱེད་ཀྱི་ཡོད་པ་ཤེས་ཀྱི་ཡོད་པས། ང་ཚོས་རླུང་གི་དྲུད་ཤུགས་བརྗེས་པ་རེད། ང་ཚོས་རླུང་གི་དྲུད་ཤུགས་རྩིས་མེད་བྱེད་རྒྱུ་ཡིན། གལ་སྲིད་ངས་དེབ་འདི་དང་ཤོག་གུ་ཆུང་ཆུང་ཞིག་ཡར་ལེན་ནས། མར་གཡུག་ཡིན་ན། ཤོག་གུ་ལས་དེབ་དེ་སྣོན་རྫས་ཆེ་བའི་ངང་བསྐྱོད་རྒྱུ་རེད། ག་རེ་བྱས་ནས། རྒྱུ་མཚན་ནི་དེབ་ཀྱི་ལྗིད་ཚད་ལ་ལྟོས་ཏེ་ཤོག་གུ་ལ་རླུང་གི་འགུག་ཤུགས་ཞེ་དྲག་གི་ཆེ་བ་ཡོད། གལ་སྲིད་ངས་ཤོག་གུ་དེ་ཆུང་ཆུང་བཟོས་ནས། དེ་ལ་བསྣན་པའི་རླུང་གི་འགུག་ཤུགས་ཆེན་པོ་མེད་སྟབས། དེ་མཉམ་དུ་ལྷུང་རྒྱུ་རེད། རེད་བ། ང་ཚོས་གནས་སྟངས་འདི་ཙམ་ལེན་གྱི་ཡོད། འབྲེལ་བ་འདི་རྣམས་རེད། འདི་རྣམས་ནི་རླུང་གི་འགུག་ཤུགས་རྩིས་མེད་གཏོང་བའི་གནས་སྟངས་ཤིག་རེད། སློབ་ཐུན་འདིའི་ནང་ང་ཚོས་དེ་འདྲའི་བཟོ་འདྲ་ཞིག་ལེན་རྒྱུ་རེད། དུས་ཚོད་ཚང་མ་ལམ་བདེ་ཤོས་དེ་ལེན་རྒྱུ་ཡིན། ཅིའི་ཕྱིར་ཡིན་པ་ཤེས་ཀྱི་ཡོད་པས། དེ་ནི་ལམ་བདེ་ཤོས་དེ་ཡང་མང་པོ་ཞེ་དྲག་རེད། ང་ཚོས་རླུང་གི་དྲུད་ཤུགས་སྐོར་བཤད་དེ་གནས་ཚུལ་རྙོག་ཏུ་གཏོང་རྒྱུ་མིན། ཉུང་མཐར་ཡང་ད་ལྟའི་སྐབས་སུ་མིན། མ་ཟད་ཕྱོགས་ཤུགས་དེ་ཕྱིར་འབུད་པའི་རླུང་རྡུལ་ལ་སོགས་པ་ཡང་རྩིས་མེད་བྱེད་རྒྱུ་ཡིན། ང་ཚོས་གང་ཐུབ་ཅི་ཐུབ་ཀྱིས་དངོས་ཁམས་ཚན་རིག་རྣམས་སྟབས་བདེ་ཤོས་དེ་སློབ་རྒྱུ་དང་། དེ་ཡང་གང་ལེགས་སློབ་རྒྱུ་དང་། ང་ཚོས་ཡག་པོ་ཤེས་ཚར་བའི་རྗེས་སུ་རླུང་གི་དྲུད་ཤུགས་དང་ཕྱོགས་ཤུགས་ལ་སོགས་པ་རྣམས་རྩིས་སུ་བཏང་ནས། རྙོག་འཛིང་ཆེ་རུ་བཟོ་ཆོག་ང་ཚོས་རྟག་ཏུ་ལམ་བདེ་ཤོས་དེ་ལེན་ན། མང་པོ་ཤེས་རྒྱུ་ཡིན། མང་པོ་ཞིག་མཁས་པ་ལས་ཉུང་ཉུང་ཞིག་རྔོག་ཐུབ་ན་བཟང་། ད་ཁྱེད་རང་ཚོར་དྲི་བ་ཞིག་ཡོད། འདི་ཡིག་ཚད་ཆུང་ཆུང་ཞིག་ཡིན་པ་ཡིད་ཆེས་བྱས་ན་འགྲིག་ང་ཚོས་ཡང་བསྐྱར་འདིའི་སྟེང་ཡོང་ནས། དངོས་པོ་དེ་ལེན། མར་ལྷུང་དུ་བཅུག་དེ་དྲི་རྫས་ཡིན་པའི་ཁུལ་བྱས། མར་གཡུག་སྐར་ཆ་གཅིག་གི་རྗེས་ལ་ངས་སྡོད་ཅེས་ལབ་ན། སྐར་ཆ་གཅིག་གི་རྗེས་ལ་དེ་ལ་སྟེང་འདིར་ཡོད་པའི་སྐབས་སུ་མེད་པའི་མགྱོགས་ཚད་ཅིག་ཐོབ་ཡོད། རང་གི་གྲལ་རྩེ་ལ་བལྟས་ནས་ཁོང་གིས་སྐར་ཆ་གཅིག་གི་རྗེས་ལ་མགྱོགས་ཚད་ཇི་ཙམ་ཡིན་པ་ཤེས་ཀྱི་འདུག་གས། ཅིག་ལྟོས་དང་། འདི་བསྐྱར་སྦྱོང་ཡིན། ག་ཚོད་ཀྱིས་10་ཟེར། ལག་པ་རྐྱོངས་དང་། ལག་པ་བརྐྱངས་མེད་པ་ཚོ་ལ་ལྟོས་དང་། འགྲིག་སོང་ང་། 10་གང་འདྲ་སེ་ཐོབ་རེད་ཅེས་ལབ་ན། ཡ་ཡ། ཁྱེད་ཀྱིས་དངོས་པོ་གཅིག་མར་གཡུགས་ནས་དེ་མགྱོགས་སུ་མགྱོགས་སུ་འགྲོ་བ་ཡིན་ན། སྐར་ཆ་རེ་ལ་ག་ཚོད་ཙམ་གྱིས་མགྱོགས་སུ་འགྲོ་རྒྱུ་རེད། སྐར་ཆ་རེ་ལ་མི་ཊར་10་ཡིས་འགྲིག་སོང་ང་། སྐར་ཆ་རེ་ལ། ཨ་ནི་ང་ཚོས་སྐར་ཆ་གཅིག་ལབ་པ་ཡིན་པ། དེར་བརྟེན་ལན་ནི། 10། དེ་ཙམ་གྱིས་མགྱོགས་པོ་འགྲོ་གི་ཡོད་རེད་བ། ད་ངས་དེ་རིང་དུ་ལྷུང་དུ་བཅུག་སྟེ། སྐར་ཆ་2་འགོར་བའི་དབང་དུ་བྱས། ངས་སྐར་ཆ་2་ཀྱི་རྗེས་ལ་དེའི་མགྱོགས་ཚད་ག་ཚོད་རེད་ཅེས་དྲིས་པ་ཡིན་ན་ཁྱེད་ཚོས་ག་རེ་ལབ་ཀྱི་རེད། གལ་སྲིད་ངས་སྐར་ཆ་7་ལབ་པ་ཡིན་ན་ཁྱེད་ཚོས་ག་རེ་ལབ་ཀྱི་རེད། རེད་པ། ད་ངས་དྲི་བ་གཞན་ཞིག་འདྲི་རྒྱུ་ཡིན། ངས་འདི་ལེན་ནས་དེ་མར་གཡུག་སྐར་ཆ་གཅིག་སྐར་ཆ་གཅིག་གི་རྗེས་ལ་དེ་མགྱོགས་ཚད་ག་ཚོད་འགྲོ་གི་རེད། དེ་རྒྱང་ཐག་ག་ཚོད་ལྷུང་ཡོད་དམ། ངས་བརྗེད་པ་ཡིན། ངས་རྒྱང་ཐག་བྲིས་པ་ཡིན་པ། ངས་མགྱོགས་ཚད་བྲིས་མེད། ཆུ་ག་ཚད་མགྱོགས་པོ་རེད། རྒྱང་ཐག་བྲིས་པ་ནི་བསྐྱར་སྦྱོང་མ་རེད། རྒྱང་ཐག་ག་ཚོད་ཅེས་པའི་བསམ་ཚུལ་གསར་བ་ཞིག་ཁྲིད་ཡོང་། སློབ་ཕྲུག་ཚོ། རྒྱང་ཐག་ག་ཚོད་རེད། ག་ཚོད་ཀྱི་10་ལབ་ཀྱི་ཡིན། ག་ཚོད་ཀྱི་5་ལབ་ཀྱི་ཡིན། ག་ཚོད་ཀྱི་ངས་ཤེས་ཀྱི་མེད་ལབ་རྒྱུ་ཡིན། ག་ཚོད་ངས་མི་ཤེས་པ་མ་ཚད་ཤེས་འདོད་ཀྱང་མེད་ལ་དེར་དོ་སྣང་ཀྱང་མེད་ལབ་རྒྱུ་ཡིན། ད་ང་ཚོས་དེ་ལ་ལྟོས་དང་། དེར་གཅིག་ལྟོས་དང་། ཁྱེད་ཀྱིས་10་རེད་ལབ་སོང་ང་། དེ་ལ་ཆ་སྙོམས་ཀྱི་མགྱོགས་ཚད་10་ཡོད་དམ། དེ་སྐར་ཆ་གཅིག་གི་རིང་མར་ལྷུང་རེད། ཡིན་ནའི་དེའི་ཆ་སྙོམས་ཀྱི་མགྱོགས་ཚད་10་མ་རེད། གལ་སྲིད་ཁྱེད་ཀྱིས་དྲི་ཚད་ཁ་ཤས་བཏང་ནས། དྲི་ཚད་དང་པོའི་ནང་ཀླད་ཀོར་དང་། དྲི་ཚད་གཉིས་པའི་ནང་ཨང་ཀི་10་ཐོབ་ཡོད་ན། དངོས་ཁམས་ཚན་རིག་ནང་གང་འདྲ་འདུག་དྲི་དགོས། ཨོ་ཡག་པོ་འདུག་ཆ་སྙོམས་ཨང་10་ཡིན་ལབ་ན། མ་རེད་མ་རེད། ཁྱེད་ལ་ཨང་ཀི་10་ཐོབ་མེད། ཨང་ཀླད་ཀོར་དང་10་ཡོད་ན་ཆ་སྙོམས་རྒྱག་ས་ག་ཚོད་རེད། ལྔ། དཀྱིལ་ཐིག་རེད་བ། བྱས་ཙང་ངས་འགོ་བཙུགས་དུས། དངོས་པོ་དེ་འགུལ་མེད་རེད། སྐར་ཆ་གཅིག་གི་རྗེས་སུ་དེ་10འི་ཐོག་འགྲོ་གི་རེད། འོན་ཀྱང་ཆ་སྙོམས་ནི། ལྔ་རེད། དེ་འདྲ་སོང་ཙང་ཆ་སྙོམས་མགྱོགས་ཚད་སྐར་ཆ་རེ་ལ་མི་ཊར་5་སྐར་ཆ་གཅིག་གི་རིང་ཕྱིན་པ་དེས་རྒྱང་ཐག་མི་ཊར་5་སྤྲོད་ཀྱི་རེད། སོང་ཙང་དེ་མི་ཊར་5་ཙམ་དུ་ལྷུང་བ་རེད། ཨ་ནི་གལ་སྲིད་ང་ཚོས་སྤྱིར་བཏང་བྱས་པ་ཡིན་ན་མི་ཊར་ག་ཚོད་ཀྱི་བར་དུའང་དེ་འདྲ་བྱེད་ཆོག་འདི་འདྲ་པོ་རེད། གནོན་ཚད་སོར་གནས་ཡོད་པའི་སྐབས་སུ་ཆ་སྙོམས་མགྱོགས་ཚད་ནི། དང་པོ་འགོ་ཚུགས་དུས་ཀྱི་མགྱོགས་ཚད་ཐོག་མཐའ་མའི་མགྱོགས་ཚད་བསྡོམས་པའི་བསྡོམས་འབྲས་དེ། གྲངས་གཉིས་བགོས་པ་ལས་ཐོབ་པའི་ཆ་སྙོམས་དེ། ལྷུང་དུས་ཀྱི་བསྒྱུར་དགོས་པ་ཡིན། ང་ཚོས་ཐོག་མའི་མགྱོགས་ཚད། ཀླད་ཀོར་གནས་སྟངས་རང་ལེན་རྒྱུ་ཡིན། དེར་བརྟེན་དུས་ཡུན་ག་ཚོད་ཅིག་སོང་ཡང་། དེའི་མཐའ་མར་ང་ཚོས་ཐོག་མའི་མགྱོགས་ཚད་ཐོབ་རྒྱུ་ཡིན་པ་དེ་ལ་གཉིས་ཀྱིས་བགོས་ནས་དེ་ལ་དུས་ཀྱིས་བསྒྱུར་དགོས་པ་ཡིན། དངོས་པོ་ཞིག་ལྷུང་བའི་རྗེས་སུ། དངོས་པོ་དེའི་མགྱོགས་ཚད་ག་ཚོད་རེད། སྤྱིར་བཏང་ནས་བཤད་ན། སྐར་ཆ་གཅིག་ནང་མི་ཊར་10་ཡིན་པ་ང་ཚོས་ཤེས་ཀྱི་ཡོད། དུས་ཚོད་གཅིག་གི་རྗེས་ལ་ག་ཚོད་རེད། སུས་ཤེས་ཀྱི་ཡོད། དངོས་པོ་ཞིག་མགྱོགས་ལོས་ག་ཚོད་ལ་ལྷུང་བའི་ཐད་ང་ཚོར་མཉམ་རྩིས་ཀྱི་འབྲེལ་བ་ཞིག་ཡོད་རེད་པས། འདིར་འདུག་ག་གལ་སྲིད་གནོན་ཚད་དེ་G་ཡིན་ན། མགྱོགས་ཚད་ནི་GT་ཡིན། འདིར་ཡོད་པ་དེ་རེད། བྱས་ཙང་ང་ཚོས་དེ་གཞི་བཞག་བྱས། ལྟོས་དང་། འདིར་ང་ཚོར། དུས་འདི། དུས་འདི་གཅིག་པ་རེད་པས། དུས་འདི་ནི། ལྷུང་བའི་དུས་རེད། དུས་འདི་ཡང་། དངོས་པོ་ལྷུང་བའི་དུས་རེད། བྱས་ཙང་ངས། འདི་ཏོག་ཙམ་ཐུང་དུ་གཏོང་ཐུབ་པ་ཡིན། ཐུང་དུ་བཏང་ན། ད་ང་ལ་དངོས་པོ་ཞིག་རྒྱང་ཐག་ག་ཚོད་ལྷུང་བའི་ཆེད་འབྲེལ་བ་ཞིག་བྱུང་བ་རེད། འདིར་ང་ལ་མགྱོགས་ལོས་ག་ཚོད་ཀྱི་འབྲེལ་བ་ཡོད་པ་བྱས། དངོས་པོ་ལྷུང་བའི་གནས་སྟངས་ནང་ང་ཚོས་Aའི་ཚབ་ཏུ་G་བཞག་ན། སྐར་ཆ་རེ་ལ་སྐར་ཆ་རེར་མི་ཊར་10་ཡིན་པ་རེད། ཕྱིས་སུ་ཁྱེད་ཚོས་ཤེས་ཡག་ལ་སྐར་ཆ་རེ་ལ་སྐར་ཆ་རེར་མི་ཊར་10་ཞེས་པ་དོན་དངོས་ཐོག་སྐར་ཆ་རེ་ལ་སྐར་ཆ་རེ་རེར་མི་ཊར་9་དང་ཚེག་8་ཡིན་པ་ཤེས་ཀྱི་རེད། 9་དང་ཚེག་8་དང་10་ནི་ཧ་ལམ་གཅིག་པ་རེད། 10་ལས་ཁྱེད་ཚོས་དོན་དག་གསལ་བོ་མཐོང་ཐུབ་པའི་ཁྱད་པར་ཡོད། ཁ་སྐོང་བྱོས། ཁྱེད་ཚོ་ས་ཆ་ལྟེ་བར་ཡོད། ཁྱེད་ཚོ་གཏེར་ཁའི་ལུང་པར་གནས་བཅས་བསྡད་ཀྱི་ཡོད་རེད། ཁ་ལི་ཧྥོར་ནི་ཡ། གྲོགས་པོ་ཚོ་ཡང་དེར་ཡོད་པ་བྱས། དེ་ནས་གཅིག་གིས་གཏེར་ཁ་རྙིང་པ་ཞིག་གི་ཁ་སྟོང་ཕྱེ་བ་ན། རུལ་དྲི། དེ་ནས་མི་ཞིག་གིས་མ་གིར་གཏིང་རིང་ལོས་ག་ཚོད་ཡོད་ན་བསམ་གྱི་འདུག་ཅེས་ཟེར་ན། ནག་ཁུང་། གྲོགས་པོ་ཚོ། ཙི་ཙི་སྐམ་པོ། མར་ཁར་འདུག་གཞན་ཞིག་གིས་ངས་ཤེས་མ་སོང་། གལ་སྲིད་ང་ཚོར་ཐག་པ་ཞིག་ཡོད་ན་ཐག་པ་མར་བཏགས་ནས་མཐིལ་ལ་ཐུག་དུས་ཤེས་ཐུབ། ལྟོས་དང་། སྐས་འཛེག་ནི་ཆག་རོ་རེད་ཤག་དེའི་གཏིང་ག་ཚོད་ཡིན་པ་ཤེས་ཐབས་བྲལ་བ་རེད་ཅེས་ལབ་པ་རེད། ཁྱེད་ཀྱིས་སྐར་མ་གཅིག་སྒུག་དང་། ང་ལ་རྡོ་གཅིག་སྤྲོད་དང་། ཞེས་ཟེར་མ་ཐག་གྲོགས་པོ་ཞིག་གིས་ཁྱོད་ལ་རྡོ་གཅིག་སྤྲད་པ་རེད། གཅིག་གཉིས་གསུམ་བཞི་ལྔ། དེ་ས་ལ་ཟགས་པར་སྐར་ཆ་5་འགོར་སོང་། སྒྲ་ཕྱིར་འབྱོར་བའི་དུས་དེ་མ་བརྩིས་ན་སྐབས་དེར་རྡོ་དེ་ས་ལ་མར་ཟགས་པར། རྡོ་དེ་ས་ལ་མར་ཟགས་པར་སྐར་ཆ་5་འགོར་གྱི་རེད། རེད་པ། གཅིག་གིས་བྱས་ན་གཏིང་རིང་ལོས་འདུག་ཅེས་དྲིས་ན། དེ་ནས་ཁྱེད་ཀྱིས། སྐར་ཆ་5། ལྔ་ལྔ་ཡིས་25། 25་བསྒྱུར་ལྔ། ཕལ་ཆེར་མི་ཊར་125་ཙམ་གྱི་ཟབ་པོ་འདུག་ འདི་ག་འདྲ་ཤེས་བྱུང་། ཁྱེད་ཀྱིས། མཐོ་སློབ་ལབ་ཆོག་མཐོང་བྱུང་ངས། གཏིང་རིང་ལོས་ག་ཚོད་ཡིན་པ་ཁྱེད་ཀྱིས་ལབ་ཐུབ་པ་རེད། ཤེས་དགོས་པ་གཅིག་པོ་ནི་རྡོ་དེ་ཟགས་པར་དུས་ཚོད་ག་ཚོད་འགོར་བ་དེ་ཙམ་རེད། དུས་དེ་རང་གིས་རང་ལ་བསྒྱུར་ན། དེ་ནས་དེ་ལ་ཇིའི་ཕྱེད་ཀས་བསྒྱུར། གལ་ཏེ་ཇི་ནི་རྟག་ཏུ་10་ཡིན་ན་ང་ཚོས་འདིར་ལབ་ཆོག་པ་ནི། རྩིས་གཞི་འདིའི་ནང་མ་བཅུག་པར་ང་ཚོས་མགྱོགས་ཚད་ལབ་ཐུབ་ཡ་དེ། ཊི་10་རེད། གལ་སྲིད་ཁྱེད་ཚོས་བསམ་ཚུལ་འདི་རྣམས་དངོས་གནས་ཤེས་པ་ཡིན་ན། ཁྱེད་ཀྱིས་དྲི་བ་འདི་རྣམས་ལ་ལན་རྒྱབ་ཐུབ། འདི་ནི་དྲི་རྩད་ལྟ་བུ་ཡིན། ངས་དངོས་པོ་དེ་ལེན་ནས། མར་གཡུག་དེས་སྐར་ཆ་3་འགོར། ས་ལ་ཕོག་པར་སྐར་ཆ་3། དྲི་བ་དང་པོ། གདོང་ཐུག་གི་མགྱོགས་ཚད་ག་ཚོད་རེད་པས། ཕོག་པར་སྐར་ཆ་3་འགོར་སྐབས་གདོང་ཐུག་གི་མགྱོགས་ཚད་ག་ཚོད་རེད་པས། ས་ལ་མར་ཕོག་པར་དེའི་མགྱོགས་ཚད་ག་ཚོད་རེད། ཟིན་བྲིས་ནང་དེ་བྲིས་ཐུབ་མིན་གཅིག་ལྟོས་དང་། བྱས་ཙང་མགྱོགས་ཚད་དེ་ག་ཚོད་ཡིན་གྱི་རེད། སྐར་ཆ་རེ་ལ་མི་ཊར་10། དངོས་པོ་དེ་སྐར་ཆ་རེ་ལ་མི་ཊར་10་དང་བཅས་པའི་སྒོ་ནས་ས་ལ་ཕོག་རྒྱུ་རེད། དྲི་བ་གཞན་པ་ཞིག་དྲི་རྒྱུ་ཡིན། སྐར་ཆ་3་དེའི་རིང་དངོས་པོ་དེ་རྒྱང་ཐག་རིང་ལོས་ལྷུང་རྒྱུ་རེད། དེ་ཚོད་རྩིས་བྱ་དགོས་པ་ཡིན། བྱེད་ཐུབ་ཀྱི་འདུག་གས་ལྟོས་དང་། རང་གི་གྲལ་རྩིས་དང་བསྡུར་དང་། ག་ཚོད་ཀྱིས་མི་ཊར་40་ལྷག་རེད་ལབ་རྒྱུ་ཡིན། ག་ཚོད་ཀྱིས་མི་ཊར་50་ལས་ཉུང་བ་རེད་ལབ་ཀྱི་ཡིན། ངས་མི་ཊར་45་སྤྲོད་རོགས་ཞེས་ལབ་རྒྱུ་ཡིན། རེད་པ། མི་ཊར་45་དེ་ག་རང་རེད། འདི་སློབ་ཕྲུག་རྩེ་གྲ་ཚོ་ཡིན་ད། ངས་དེ་མར་གཡུག་སྐར་ཆ་3་རྗེས་ཕོག་པ་རེད། སྐར་ཆའི་ཆ་ཤས་ཅིག་མ་ཕོག་གོང་གི་སྐར་ཆའི་ཆ་ཤས་ཅིག་སྐད་ཅིག་དེ་ལ་དངོས་པོ་དེའི་གནོན་ཚད་ག་ཚོད་རེད། གྲལ་རྩིས་དང་བསྡུར་དང་། ག་ཚོད་ཀྱིས་30་རེད་ལབ་ཀྱི་ཡོད། ག་ཚོད་ཀྱིས་30་ལས་ཉུང་བ་རེད་ལབ་ཀྱི་ཡོད། ག་ཚོད་ཀྱིས་ཀླད་ཀོར་རེད་ལབ་ཀྱི་ཡིན། ག་ཚོད་ཀྱིས་10་ཟེར་རྒྱུ་ཡིན། ལག་པ་བཀྱག་དང་། མཐོ་ཙམ། ཁྱེད་ཚོ་ཚང་མས་ཡར་བཀྱགས་པའི་ལག་པར་ལྟོས་དང་། ལག་པ་ཡར་བཀྱགས་པའི་མི་ཚོ་མཐོང་སོང་ང་། མི་དེ་རྣམས་དང་གྲོགས་པོ་བཟོ་དགོས། ཤེས་སོང་ང་། ཁོང་ཚོ་དངོས་ཁམས་ཚན་རིག་པའི་རིགས་རེད། གནོན་ཚད་དེ་10་རང་ལ་སྡོད་ཀྱི་རེད། སྟེང་ལ་མ་ཐུག་པར་10་རང་ལ་བསྡད་ཀྱི་རེད། མཐོང་སོང་ང་། གནོན་ཚད་ལ་འགྱུར་བ་གང་ཡང་འགྲོ་གི་མེད། ཕྱིས་སུ་ང་ཚོས་གནོན་ཚད་ནི་དངོས་པོ་དེར་ཕོག་པའི་ཤུགས་ལ་འགྱུར་བ་ཕྱིན་པ་ཁོ་ན་ལས་འགྱུར་བ་འགྲོ་བ་ཤེས་རྒྱུ་རེད། དངོས་པོ་དེ་སའི་འཐེན་ཤུགས་ཀྱི་དབང་གིས་ལྷུང་བཞིན་ཡོད། འཐེན་ཤུགས་དེ་རྒྱུན་དུ་རང་སོར་གནས་པ་ཡིན། བྱས་ཙང་གནོན་ཚད་རང་འཇགས་བསྡད་ཀྱི་ཡོད། གནོན་ཚད་གཅིག་པར་བསྡད་པ་སོང་ཙང་མགྱོགས་ཚད་མཐོ་རུ་མཐོ་རུ་འགྲོ་བ་ཡིན། གལ་སྲིད་ངས་འདི་ཡར་གཡུགས་པ་ཡིན་ན་འདིའི་གནོན་ཚད་ལ་ལྡོག་ཏུ་འགྲོ་བ་དང་མགྱོགས་ཚད་ཉུང་དུ་ཉུང་དུ་འགྲོ་བ་ཡིན། ཡིན་ནའང་ད་ལྟ་ང་རང་ཚོར་འགྱུར་བ་འགྲོ་ཚད་ནི། སྐར་ཆ་རེ་ལ་སྐར་ཆ་རེར་མི་ཊར་10་ཡིན་པར་བསྟན་སོང་ང་། བྱས་ཙང་ལན་ནི་ད་དུང་མགྱོགས་ཚད་ནི་སྐར་ཆ་རེ་ལ་མི་ཊར་30་ཡིན་པ་དང་རྒྱང་ཐག་ནི་མི་ཊར་45་དང་། གནོན་ཚད་ནི་སྐར་ཆ་རེ་ལ་སྐར་ཆ་རེར་མི་ཊར་10་ཡིན་པ་རེད། ཁྱད་པར་དེ་ཙམ་རེད། ངས་ཁྱེད་ཚོར་དྲི་བ་ཞིག་དྲི་རྒྱུ་ཡིན། གལ་སྲིད་ངས་རྡོ་ཞིག་ལེན་ནས་གནམ་དུ་ཐད་ཀར་ཡར་འཕེན་པ་ཡིན་ན། དེ་ངའི་ལག་ནས་སྐར་ཆ་རེ་ལ་མི་ཊར་10འི་མགྱོགས་ཚད་དུ་འགྲོ་བ་ཡིན། དེ་ནི་ཆུ་ཚོད་ལ་མི་ལེ་20་ཙམ་ཕྱིན་པ་རེད། བྱས་ཙང་ཐད་ཀར་ཡར་མགྱོགས་ཚད་ལ་སྐར་ཆ་རེ་མི་ཊར་10འི་ཐོག་འགྲོ། རྡོ་དེ་གནམ་ལ་དུས་ཡུན་ག་ཚོད་གནས་ཐུབ་པ། རྩིས་རྒྱག་ཐུབ་མཁན་མི་མང་པོ་ཡོད། དེ་ག་ནང་བཞིན་མཐོ་ལོས་ཇི་ཙམ་འགྲོ་རྒྱུ་ཡིན་པ་རྩིས་རྒྱག་ཐུབ་མཁན་ཡང་ཡོད། དེ་ནས་རྩིས་འདི་ཚོ་རྒྱག་མ་ཐུབ་མཁན་གྱི་མི་ཡང་ཡོད། རྩིས་རྒྱག་ཐུབ་མཁན་གྱི་མི་ལས་འགའ་ཤས་དེ་རིང་འདི་རང་དུ་ཡོད། ངས་ཁྱེད་ཚོར་དྲི་བ་ཞིག་དྲི་རྒྱུ་ཡིན། གལ་སྲིད་རྡོ་དེ་ངའི་ལག་ནས་སྐར་ཆ་རེ་ལ་མི་ཊར་10འི་མགྱོགས་ཚད་ངང་འགྲོ་བ་ཡིན་ན་གནས་མཐོ་ཤོས་དེ་སླེབས་དུས་ག་ཚོད་འགོར་གྱི་རེད། རྒྱུ་མཚན་འགྲོ་སྟངས་འདི་འདྲ་རེད། ངས་དེ་མར་གཡུག་དུས་དེའི་མགྱོགས་ཚད་མཐོ་རུ་འགྲོ་རྒྱུ་ཡིན་པ་དང་དེ་ཡང་སྐར་ཆ་རེ་ལ་སྐར་ཆ་རེ་མི་ཊར་10་རེ་ཡིན། ང་ཚོས་འདིར་ཏོག་ཙམ་གྲུང་པོ་བྱ་དགོས་པ་ཡིན། གལ་སྲིད་མར་ལྷུང་དུས་མགྱོགས་ཚད་འཕར་ན་ཡར་འགྲོ་དུས་གང་བྱུང་རྒྱུ་རེད། ཡང་ན་ད་དུང་མྱུར་དུ་མྱུར་དུ་འགྲོ་རྒྱུ་རེད་དམ། རེད་པ། ཁྱེད་ཚོས་འདི་དལ་དུ་འགྲོ་རྒྱུ་ཡིན་པ་ཤེས་ཀྱི་ཡོད་རེད། དལ་དུ་འགྲོ་ཚད་ག་རེ་རེད། སྐར་ཆ་རེ་ལ་སྐར་ཆ་རེར་མི་ཊར་10། ཁྱེད་ཀྱིས་དེ་10འི་ཐོག་འཕེན་པ་ཡིན་པ། མ་ཟད་དེ་མཐའ་མར་ཀླད་ཀོར་ལ་སྡོད་རྒྱུ་ཡིན་པ་ཤེས་ཀྱི་ཡོད་པ་ཡ། བྱས་ཙང་དེ་བྱུང་བར་དུས་ཚོད་ག་ཚོད་འགོར་རྒྱུ་རེད། མགོ་W་ནས་བཙུགས་དགོས། གཅིག་རེད་པ། གལ་སྲིད་མཐོ་ཤོས་སླེབས་པར་གཅིག་འགོར་གྱི་ཡོད་ན་མར་བབས་པ་ལ་དུས་ཚོད་ག་ཚོད་འགོར་གྱི་རེད། བྱས་ན་ཁྱོན་བསྡོམས་དུས་ཚོད་ག་ཚོད་རེད་དོ། གྲངས་འདི་གང་རེད། གཉིས། བྱས་ཙང་དེའི་སྐར་ཆ་2་དེ་སྐར་ཆ་1་ཡར་འགྲོ་ཡ་དང་སྐར་ཆ་1་མར་ཡོང་ཡ་ལ་འགོར་གྱི་རེད། སྙིང་རྗེ་པོ་མི་འདུག་གས། མར་ཟག་དུས་མགྱོགས་ཚད་ག་ཚོད་ཆགས་ཀྱི་རེད། ཁྱེད་ཀྱིས་དེ་མགྱོགས་ཚད་10་ལ་འཕེན་པ་རེད། མར་ཡོང་དུས་མགྱོགས་ཚད་ག་ཚོད་ལ་འཛིན་དགོས་ཀྱི་རེད། 10། རྒྱུ་མཚན་ག་རེ་རེད་ཟེར་ན་ཡར་འགྲོ་དུས་དལ་དུ་བཅུག་མཁན་དེ་ཉིད་ཀྱིས་མར་ཡོང་དུས་མྱུར་དུ་གཏོང་བ་ཡིན། ཨ་ནི་གཡོ་འགུལ་གྱི་འགྱུར་བ་འགྲོ་ཚད་ག་ཚོད་རེད། སྐར་ཆ་རེ་ལ་སྐར་ཆ་རེ་རེར་མི་ཊར་10། སྙིང་རྗེ་པོ་འདུག་ག། ད་ཁྱེད་ཚོས་དེ་བྱེད་ཐུབ་པ་ཡིན་ན་འདི་ཡང་བྱེད་ཐུབ་ཀྱི་རེད། ད་གལ་སྲིད་ངས་སྤོ་ལོ་གཅིག་གནམ་དུ་མགྱོགས་ཚད་སྐར་ཆ་གཅིག་ལ་མི་ཊར་35་གཡུག་ཡིན་ན། མི་ཊར་35། དེ་མགྱོགས་པོ་རེད། སྐར་ཆ་གཅིག་ལ་མི་ཊར་30། དེ་དུས་ཚོད་ག་ཚོད་རིང་གནམ་དུ་འགྲོ་གི་རེད། 30འི་ནང་ལོགས་ལ་ཆུ་ཚོད་ག་ཚོད་ཡོད་རེད། གསུམ་ཡོད་རེད་པ། བསམ་གཏོང་སྟངས་ཤེས་སོང་ངས། སྐར་ཆ་རེ་རེ་བཞིན་དུ་10་10་ཉུང་དུ་འགྲོ་རྒྱུ་རེད། ཁྱེད་ལ་10། 10། 10་ཡོད། བྱས་ཙང་རྩེ་ལ་སླེབས་པར་སྐར་ཆ་གསུམ་འདུག་ག། མར་སླེབས་པར་སྐར་ཆ་ག་ཚོད། ཁྱོན་བསྡོམས་དུས་ཚོད་ག་ཚོད་རེད། དྲུག། དེ་མགྱོགས་ཚད་ག་ཚོད་ལ་མར་ཟག་རྒྱུ་རེད། 30། མཐོང་སོང་ང་། ཡར་འགྲོ་དུས་ཤོར་བའི་མགྱོགས་ཚད་དེ་མར་ཡོང་དུས་ཤོར་བ་དེ་ཐོབ་ཀྱི་ཡོད། དེ་ཡ་མཚན་པོ་འདུག་ག། ད་འདིར་ཁྱེད་ཚོར་དྲི་བ་ཅིག་ཡོད། ངས་འདི་སྐར་ཆ་རེ་མི་ཊར་30་དང་བཅས་གཡུག་དུས། རྩེ་མོ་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 དེར། ཕ་གི་ཕ་གི་ཕ་གིའི་སྐད་ཅིག་དེར། གནོན་ཚད། གནོན་ཚད་ག་ཚོད་རེད། དེར་བསམ་གཏོང་དང་། སློབ་ཐུན་རྗེས་མ་ཡིན་ད། སྐར་མ་གཅིག་སྒུག་ཨ། ངའི་འདོད་པ་ཁྱེད་ཚོས་དོན་དག་གཞན་པ་ཞིག་གི་སྐོར་ཡང་བསམ་བློ་གཏོང་ན་བསམ་གི། རླུང་གི་འགོག་ཤུགས། ངས་ཤོག་གུ་ཆུང་ཆུང་ཞིག་དེབ་འདི་དང་མཉམ་དུ་མར་གཡུག་རྒྱུ་ཡིན། རེད་པ། ངས་དེབ་དང་ཤོག་གུ་གཉིས་མར་གཡུག་གོ། གང་གི་ས་ཐོག་ཏུ་སྔོན་ལ་ཟག་གི་རེད། གང་ལ་གནོད་འཚེ་ཆེ་བ་ཡོང་རྒྱུ་རེད། ཨོ། ག་འདི། གཉིས་ཡ་ལ་དེབ་འདི་སྔོན་ལ་རེད། གང་ཡིན་ཟེར་ན་རླུང་གི་འགོག་ཤུགས་ཀྱི་དབང་གིས་རེད། དེབ་འདི་ལྗིད་པོ་ཡོད་ཙང་རེད་པས། མ་རེད། གང་ཡིན་ཟེར་ན་ངས་ཤོག་གུ་འདི་དེ་འདྲ་བཟོ་དུས། ཨོ། ད་གང་གི་ལ་གནོད་འཚེ་ཆེ་བ་འདུག། གཅིག་པ་གཅིག་རྐྱང་། བྱས་ཙང་རླུང་གི་འགོག་ཤུགས་འདིའི་རྐྱེན་གྱིས་ཆགས་ཀྱི་ཡོད། ངའི་འདུན་པ་ཁྱེད་ཚོས་ནང་ལ་འདི་ཚོད་ལྟ་བྱས་ན་བསམ་གྱི་འདུག། ཤོག་གུ་ཆུང་ཆུང་ཞིག་འཁྱེར་ནས་དེབ་འདིའི་འོག་ཏུ་བཟུང་། དེབ་དང་ཤོག་གུ་གཉིས་ལས་གང་ཞིག་ལ་གནོད་འཚེ་མང་བ་ཡོང་གི་རེད། གཅིག་པ་གཅིག་རྐྱང་རེད། ཁྱེད་ཚོས་ནང་ལ་ཚོད་ལྟ་འདི་བྱེད་དང་། ཤོག་གུ་འདི་སྒང་ལ་བཞག་ནས། དེབ་འདིའི་སྒང་ལ། ད་མར་གཡུག་དང་། གང་གི་ལ་གནོད་འཚེ་ཆེ་བ་ཡོང་རྒྱུ་རེད། བྱས་ཙང་ཁྱེད་ཚོར་གནོད་འཚེ་སྐོར་བསམ་དགོས་པའི་དྲི་བ་གཉིས་ཡོད། ངས་དངོས་པོ་ཞིག་གནམ་དུ་གཡུག་སྐབས་རྩེ་མོ་དེར་གནོད་འཚེ་ག་ཚོད་ཡིན་པ་དེ་དང་། དེ་གཉིས་ལས་མར་གཡུག་དུས་གང་ཞིག་ལ་གནོད་འཚེ་ཆེ་བ་ཡོང་གི་རེད། དེ་རྣམས་དངོས་ཁམས་ཚན་རིག་རེད། གཅིག་གིས་བསམ་དགོས་པ་དང་གཞན་དེས་བྱེད་དགོས་པ་རེད། འགྲིག་སོང་ང་། རྗེས་སུ་ཐུག་ཡོང་། དངོས་ཁམས་ཚན་རིག་རེད་བ། འགྲིག་ག།